ཀ་ལ་ཀེལ། ཀ་ལ་ཀེལ། ཁ་ལ་ཁེལ། ཁ་ལ་ཁེལ། ག་ལ་གེལ། ག་ལ་གེལ། ང་ལ་ངེལ། ང་ལ་ངེལ། ཅ་ལ་ཅེལ། ཅ་ལ་ཅེལ། ཆ་ལ་ཆེལ། ཆ་ལ་ཆེལ། ཉ་ལ་ཉེལ། ཉ་ལ་ཉེལ། ཏ་ལ་ཏེལ། ཏ་ལ་ཏེལ། ཐ་ལ་ཐེལ། ཐ་ལ་ཐེལ། ད་ལ་དེལ། ད་ལ་དེལ། ཕ་ལ་ཕེལ། ཕ་ལ་ཕེལ། བ་ལ་བེལ། བ་ལ་བེལ། མ་ལ་མེལ། མ་ལ་མེལ། ཚ་ལ་ཚེལ། ཚ་ལ་ཚེལ། ཞ་ལ་ཞེལ། ཞ་ལ་ཞེལ། ར་ལ་རེལ། ར་ལ་རེལ། ཤ་ལ་ཤེལ། ཤ་ལ་ཤེལ། ཀ་ན་རོ་ཀོ་ལ་ཀོལ། ཀ་ན་རོ་ཀོ་ལ་ཀོལ། ཀ་ཡ་བཏགས་ཀྱ་ལ་ཀྱེལ། ཀ་ཡ་བཏགས་ཀྱ་ལ་ཀྱེལ། ད་འོག་ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ལ་ཀྱིལ། ད་འོག་ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ལ་ཀྱིལ། ད་འོག་ཀ་ཡ་བཏགས་ཀྱ། ཀྱ་འགྲེང་བུ་ཀྱེ་ལ་ཀྱེལ། ད་འོག་ཀ་ཡ་བཏགས་ཀྱ། ཀྱ་འགྲེང་བུ་ཀྱེ་ལ་ཀྱེལ། ད་འོག་ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ་ལ་ཀྱོལ། ད་འོག་ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ་ལ་ཀྱོལ། བ་འོག་ཀ་ལ་བཀལ། བ་འོག་ཀ་ལ་བཀལ། བ་འོག་ཀ་ན་རོ་ཀོ་ལ་བཀོལ། བ་འོག་ཀ་ན་རོ་ཀོ་ལ་བཀོལ། བ་འོག་ཀ་ར་བཏགས་ཀྲ་ལ་བཀྲལ། བ་འོག་ཀ་ར་བཏགས་ཀྲ་ལ་བཀྲལ། བ་འོག་ཀ་ར་བཏགས་ཀྲ། ཀྲ་ན་རོ་ཀྲོ་ལ་བཀྲོལ། བ་འོག་ཀ་ར་བཏགས་ཀྲ། ཀྲ་ན་རོ་ཀྲོ་ལ་བཀྲོལ། ར་ཀ་བཏགས་རྐ། ཀ་ཡ་བཏགས་ཀྱ་ལ་བཀྱལ། ར་ཀ་བཏགས་རྐ། ཀ་ཡ་བཏགས་ཀྱ་ལ་ཀྱལ། ལ་ཀ་བཏགས་ལྐ་ལ་ལྐལ། ལ་ཀ་བཏགས་ལྐ་ལ་ལྐལ། ས་ཀ་བཏགས་སྐ་ལ་སྐལ། ས་ཀ་བཏགས་སྐ་ལ་སྐལ། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ་ལ་སྐུལ། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ་ལ་སྐུལ། ས་ཀ་བཏགས་སྐ། ཀ་ན་རོ་ཀོ་ལ་སྐོལ། ས་ཀ་བཏགས་སྐ། ཀ་ན་རོ་ཀོ་ལ་སྐོལ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ལ་ཀྱིལ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ལ་ཀྱིལ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་འགྲེང་བུ་ཀྱེ་ལ་ཀྱེལ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་འགྲེང་བུ་ཀྱེ་ལ་ཀྱེལ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ་ལ་ཀྱོལ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ་ལ་ཀྱོལ། བ་འོག་ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ་ལ་སྐུལ། བ་འོག་ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ་ལ་སྐུལ། བ་འོག་ས་ཀ་བཏགས་སྐ། ཀ་ན་རོ་ཀོ་ལ་སྐོལ། བ་འོག་ས་ཀ་བཏགས་སྐ། ཀ་ན་རོ་ཀོ་ལ་སྐོལ། ཁ་ཞབས་ཀྱུ་ཁུ་ལ་ཁུལ། ཁ་ཞབས་ཀྱུ་ཁུ་ལ་ཁུལ། ཁ་འགྲེང་བུ་ཁེ་ལ་ཁེལ། ཁ་འགྲེང་བུ་ཁེ་ལ་ཁེལ། ཁ་ན་རོ་ཁོ་ལ་ཁོལ། ཁ་ན་རོ་ཁོ་ལ་ཁོལ། ཁ་ཡ་བཏགས་ཁྱ། ཁྱ་གི་གུ་ཁྱི་ལ་འཁྱིལ། ཁ་ཡ་བཏགས་ཁྱ། ཁྱ་གི་གུ་ཁྱི་ལ་འཁྱིལ། ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ་ལ་འཁྱེལ། ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ་ལ་འཁྱེལ། ཁ་ར་བཏགས་ཁྲ་ལ་ཁྲེལ། ཁ་ར་བཏགས་ཁྲ་ལ་ཁྲེལ། ཁ་ར་བཏགས་ཁྲ། ཁྲ་འགྲེང་བུ་ཁྲེ་ལ་ཁྲེལ། ཁ་ར་བཏགས་ཁྲ། ཁྲ་འགྲེང་བུ་ཁྲེ་ལ་ཁྲེལ། ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ་ལ་ཁྲོལ། ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ་ལ་ཁྲོལ། མ་འོག་ཁ་ལ་ཁད། མ་འོག་ཁ་ལ་ཁེལ། འ་འོག་ཁ་ལ་ཁེལ། འ་འོག་ཁ་ལ་ཁེལ། འ་འོག་ཁ་ཡ་བཏགས་ཁྱ་ལ་ཁྱེལ། འ་འོག་ཁ་ཡ་བཏགས་ཁྱ་ལ་ཁྱེལ། འ་འོག་ཁ་ཡ་བཏགས་ཁྱ། ཁྱ་གི་གུ་ཁྱི་ལ་འཁྱིལ། འ་འོག་ཁ་ཡ་བཏགས་ཁྱ། ཁྱ་གི་གུ་ཁྱི་ལ་འཁྱིལ། འ་འོག་ཁ་ཡ་བཏགས་ཁྱ། ཁྱ་ན་རོ་ཁྱོ་ལ་འཁྱོལ། འ་འོག་ཁ་ཡ་བཏགས་ཁྱ། ཁྱ་ན་རོ་ཁྱོ་ལ་འཁྱོལ། འ་འོག་ཁ་ར་བཏགས་ཁྲ། ཁྲ་གི་གུ་ཁྲི་ལ་ཁྲིལ། འ་འོག་ཁ་ར་བཏགས་ཁྲ། ཁྲ་གི་གུ་ཁྲི་ལ་ཁྲིལ། འ་འོག་ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ་ལ་ཁྲུལ། འ་འོག་ཁ་ར་བཏགས་ཁྲ། ཁྲ་ཞབས་ཀྱུ་ཁྲུ་ལ་ཁྲུལ། འ་འོག་ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ་ལ་ཁྲོལ། འ་འོག་ཁ་ར་བཏགས་ཁྲ། ཁྲ་ན་རོ་ཁྲོ་ལ་ཁྲོལ། ག་ལ་གལ། ག་ལ་གལ། ག་ཞབས་ཀྱུ་གུ་ལ་གུལ། ག་ཞབས་ཀྱུ་གུ་ལ་གུལ། ག་འགྲེང་བུ་གེ་ལ་གེལ། ག་འགྲེང་བུ་གེ་ལ་གེལ། ག་ན་རོ་གོ་ལ་གོལ། ག་ན་རོ་གོ་ལ་གོལ། ག་ཡ་བཏགས་གྱ། གྱ་ན་རོ་གྱོ་ལ་གྱོལ། ག་ཡ་བཏགས་གྱ། གྱ་ན་རོ་གྱོ་ལ་གྱོལ། ག་ར་བཏགས་གྲ་ལ་གྲལ། ག་ར་བཏགས་གྲ་ལ་གྲལ། ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ་ལ་གྲུལ། ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ་ལ་གྲུལ། ག་ར་བཏགས་གྲ། གྲ་གི་གུ་གྲི་ལ་གྲིལ། ག་ར་བཏགས་གྲ། གྲ་གི་གུ་གྲི་ལ་གྲིལ། ག་ར་བཏགས་གྲ། གྲ་ན་རོ་གྲོ་ལ་གྲོལ། ག་ར་བཏགས་གྲ། གྲ་ན་རོ་གྲོ་ལ་གྲོལ། ག་ལ་བཏགས་གླ་ལ་གླས། ག་ལ་བཏགས་གླ་ལ་གླས། ད་འོག་ག་ལ་དགལ། ད་འོག་ག་ལ་དགལ། བ་འོག་ག་ར་བཏགས་གྲ། གྲ་གི་གུ་གྲི་ལ་གྲིལ། བ་འོག་ག་ར་བཏགས་གྲ། གྲ་གི་གུ་གྲི་ལ་གྲིལ། མ་འོག་ག་ལ་མགལ། མ་འོག་ག་ལ་མགལ། འ་འོག་ག་ཞབས་ཀྱུ་གུ་ལ་འགུལ། འ་འོག་ག་ཞབས་ཀྱུ་གུ་ལ་འགུལ། འ་འོག་ག་འགྲེང་བུ་གེ་ལ་འགེལ། འ་འོག་ག་འགྲེང་བུ་གེ་ལ་འགེལ། འ་འོག་ག་ན་རོ་གོ་ལ་འགོལ། འ་འོག་ག་ན་རོ་གོ་ལ་འགོལ། འ་འོག་ག་ཡ་བཏགས་གྱ། གྱ་འགྲེང་བུ་གྱེ་ལ་གྱེལ། འ་འོག་ག་ཡ་བཏགས་གྱ། གྱ་འགྲེང་བུ་གྱེ་ལ་གྱེལ། འ་འོག་ག་ར་བཏགས་གྲ། གྲ་གི་གུ་གྲི་ལ་གྲིལ། འ་འོག་ག་ར་བཏགས་གྲ། གྲ་གི་གུ་གྲི་ལ་གྲིལ། འ་འོག་ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ་ལ་གྲུལ། འ་འོག་ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ་ལ་གྲུལ། ར་ག་བཏགས་རྒ་ལ་རྒལ། ར་ག་བཏགས་རྒ་ལ་རྒལ། ར་ག་བཏགས་རྒ། ག་ན་རོ་གོ་ལ་གོལ། ར་ག་བཏགས་རྒ། ག་ན་རོ་གོ་ལ་གོལ། ར་ག་བཏགས་རྒ། ག་ཡ་བཏགས་གྱ་ལ་གྱལ། ར་ག་བཏགས་རྒ། ག་ཡ་བཏགས་གྱ་ལ་གྱལ། ས་ག་བཏགས་སྒ་ལ་སྒྱལ། ས་ག་བཏགས་སྒ་ལ་སྒྱལ། ས་ག་བཏགས་སྒ། ག་ཞབས་ཀྱུ་གུ་ལ་གུལ། ས་ག་བཏགས་སྒ། ག་ཞབས་ཀྱུ་གུ་ལ་གུལ། ས་ག་བཏགས་སྒ། ག་ཡ་བཏགས་གྱ། ག་འགྲེང་བུ་གྱེ་ལ་གྱེལ། ས་ག་བཏགས་སྒ། ག་ཡ་བཏགས་གྱ། ག་འགྲེང་བུ་གྱེ་ལ་གྱེལ། ས་ག་བཏགས་སྒ། ག་ར་བཏགས་སྒྲ། གྲ་གི་གུ་གྲི་ལ་གྲིལ། ས་ག་བཏགས་སྒ། ག་ར་བཏགས་སྒྲ། གྲ་གི་གུ་གྲི་ལ་གྲིལ། ས་ག་བཏགས་སྒ། ག་ར་བཏགས་སྒྲ། གྲ་ན་རོ་གྲོ་ལ་གྲོལ། ས་ག་བཏགས་སྒ། ག་ར་བཏགས་སྒྲ། གྲ་ན་རོ་གྲོ་ལ་གྲོལ། ང་ལ་ངལ། ང་ལ་ངལ། ད་འོག་ང་ཞབས་ཀྱུ་ངུ་ལ་ངུལ། ད་འོག་ང་ཞབས་ཀྱུ་ངུ་ལ་ངུལ། མ་འོག་ང་ལ་ངལ། མ་འོག་ང་ལ་ངལ། ར་ང་བཏགས་རྔ་ཞབས་ཀྱུ་རྔུ་ལ་རྔུལ། ར་ང་བཏགས་རྔ། ང་ཞབས་ཀྱུ་རྔུ་ལ་རྔུལ། ཅ་ལ་ཅལ། ཅ་ལ་ཅལ། ཅ་གི་གུ་ཅི་ལ་ཅིར། ཅ་གི་གུ་ཅི་ལ་ཅིར། ཅ་ན་རོ་ཅོ་ལ་ཅོལ། ཅ་ན་རོ་ཅོ་ལ་ཅོལ། ག་འོག་ཅ་ལ་ཅལ། ག་འོག་ཅ་ལ་ཅལ། ག་འོག་ཅ་ན་རོ་ཅོ་ལ་ཅོལ། ག་འོག་ཅ་ན་རོ་ཅོ་ལ་ཅོལ། བ་འོག་ཅ་ལ་བཅལ། བ་འོག་ཅ་ལ་བཅལ། བ་འོག་ཅ་གི་གུ་ཅི་ལ་བཅིལ། བ་འོག་ཅ་གི་གུ་ཅི་ལ་བཅིལ། བ་འོག་ཅ་ན་རོ་ཅོ་ལ་ཅོལ། བ་འོག་ཅ་ན་རོ་ཅོ་ལ་ཅོལ། ཆ་ལ་ཆལ། ཆ་ལ་ཆལ། ཆ་གི་གུ་ཆི་ལ་ཆིལ། ཆ་གི་གུ་ཆི་ལ་ཆིལ། ཆ་ན་རོ་ཆོ་ལ་ཆོལ། ཆ་ན་རོ་ཆོ་ལ་ཆོལ། མ་འོག་ཆ་གི་གུ་ཆི་ལ་ཆིལ། མ་འོག་ཆ་གི་གུ་ཆི་ལ་ཆིལ། འ་འོག་ཆ་ལ་འཆལ། འ་འོག་ཆ་ལ་འཆལ། འ་འོག་ཆ་ན་རོ་ཆོ་ལ་འཆོལ། འ་འོག་ཆ་ན་རོ་ཆོ་ལ་འཆོལ། མ་འོག་ཇ་ལ་མཇལ། མ་འོག་ཇ་ལ་མཇལ། མ་འོག་ཇ་ན་རོ་ཇོ་ལ་འཇོལ། མ་འོག་ཇ་ན་རོ་ཇོ་ལ་འཇོལ། འ་འོག་ཇ་ལ་འཇལ། འ་འོག་ཇ་ལ་འཇལ། འ་འོག་ཇ་གི་གུ་ཇི་ལ་འཇིལ། འ་འོག་ཇ་གི་གུ་ཇི་ལ་འཇིལ། ཉ་ལ་ཉལ། ཉ་ལ་ཉལ། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ལ་ཉིལ། ཉ་ཞབས་ཀྱུ་ཉུ་ལ་ཉུལ། ཉ་ཞབས་ཀྱུ་ཉུ་ལ་ཉུལ། ཉ་འགྲེང་བུ་ཉེ་ལ་ཉེལ། ཉ་འགྲེང་བུ་ཉེ་ལ་ཉེལ། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ལ་ཉིལ། ག་འོག་ཉ་ལ་ཉལ། ག་འོག་ཉ་ལ་ཉལ། ག་འོག་ཉ་ཞབས་ཀྱུ་ཉུ་ལ་ཉུལ། ག་འོག་ཉ་ཞབས་ཀྱུ་ཉུ་ལ་ཉུལ། མ་འོག་ཉ་འགྲེང་བུ་ཉེ་ལ་ཉེལ། མ་འོག་ཉ་འགྲེང་བུ་ཉེ་ལ་ཉེལ། ར་ཉ་བཏགས་རྙ། ཉ་གི་གུ་ཉི་ལ་ཉིལ། ར་ཉ་བཏགས་རྙ། ཉ་གི་གུ་ཉི་ལ་ཉིལ། ས་ཉ་བཏགས་སྙ་ལ་སྙལ། ས་ཉ་བཏགས་སྙ་ལ་སྙལ། ས་ཉ་བཏགས་སྙ། ཉ་གི་གུ་ཉི་ལ་ཉིལ། ས་ཉ་བཏགས་སྙ། ཉ་གི་གུ་ཉི་ལ་ཉིལ། ས་ཉ་བཏགས་སྙ། ཉ་ན་རོ་ཉོ་ལ་ཉོལ། ས་ཉ་བཏགས་སྙ། ཉ་ན་རོ་ཉོ་ལ་ཉོལ། བ་འོག་ ས་ཉ་བཏགས་སྙ། ཉ་གི་གུ་ཉི་ལ་སྙིལ། བའོ། ས་ཉ་བཏགས་སྙ། ཉ་གི་གུ་ཉི་ལ་སྙིལ། བའོ། ས་ཉ་བཏགས་སྙ། ཉ་ཞབས་ཀྱུ་སྙུ་ལ་སྙུལ། བའོ། ས་ཉ་བཏགས་སྙ། ཉ་ཞབས་ཀྱུ་སྙུ་ལ་སྙུལ། བའོ། ས་ཉ་བཏགས་སྙ། ཉ་འགྲེང་བུ་སྙེ་ལ་སྙེལ། བའོ། ས་ཉ་བཏགས་སྙ། ཉ་འགྲེང་བུ་སྙེ་ལ་སྙེལ། བའོ། ས་ཉ་བཏགས་སྙ། ཉ་ན་རོ་སྙོ་ལ་སྙོལ། བའོ། ས་ཉ་བཏགས་སྙ། ཉ་ན་རོ་སྙོ་ལ་སྙོལ། ཏ་ལ་ཏེལ། ཏ་ལ་ཏེལ། ཏ་གི་གུ་ཏི་ལ་ཏིལ། ཏ་གི་གུ་ཏི་ལ་ཏིལ། ཏ་འགྲེང་བུ་ཏེ་ལ་ཏེལ། ཏ་འགྲེང་བུ་ཏེ་ལ་ཏེལ། ཏ་ན་རོ་ཏོ་ལ་ཏོལ། ཏ་ན་རོ་ཏོ་ལ་ཏོལ། གའོ། ཏ་ལ་ཏེལ། གའོ། ཏ་ལ་ཏེལ། གའོ། ཏ་ཞབས་ཀྱུ་ཏུ་ལ་ཏུལ། གའོ། ཏ་ཞབས་ཀྱུ་ཏུ་ལ་ཏུལ། གའོ། ཏ་ན་རོ་ཏོ་ལ་ཏོལ། གའོ། ཏ་ན་རོ་ཏོ་ལ་ཏོལ། བའོ། ཏ་ཞབས་ཀྱུ་ཏུ་ལ་ཏུལ། བའོ། ཏ་ཞབས་ཀྱུ་ཏུ་ལ་ཏུལ། ར་ཏ་བཏགས་རྟ། ཏ་ཞབས་ཀྱུ་ཏུ་ལ་ཏུལ། ར་ཏ་བཏགས་རྟ། ཏ་ཞབས་ཀྱུ་ཏུ་ལ་ཏུལ། ར་ཏ་བཏགས་རྟ། ཏ་ན་རོ་ཏོ་ལ་ཏོལ། ར་ཏ་བཏགས་རྟ། ཏ་ན་རོ་ཏོ་ལ་ཏོལ། བའོ། ར་ཏ་བཏགས་རྟ། ཏ་ཞབས་ཀྱུ་ཏུ་ལ་ཏུལ། བའོ། ར་ཏ་བཏགས་རྟ། ཏ་ཞབས་ཀྱུ་ཏུ་ལ་ཏུལ། ཐ་ལ་ཐལ། ཐ་ལ་ཐལ། ཐ་ཞབས་ཀྱུ་ཐུ་ལ་ཐུལ། ཐ་ཞབས་ཀྱུ་ཐུ་ལ་ཐུལ། ཐ་འགྲེང་བུ་ཐེ་ལ་ཐེལ། ཐ་འགྲེང་བུ་ཐེ་ལ་ཐེལ། ཐ་ན་རོ་ཐོ་ལ་ཐོལ། ཐ་ན་རོ་ཐོ་ལ་ཐོལ། མའོ། ཐ་གི་གུ་ཐི་ལ་ཐིལ། མའོ། ཐ་གི་གུ་ཐི་ལ་ཐིལ། མའོ། ཐ་ན་རོ་ཐོ་ལ་ཐོལ། མའོ། ཐ་ན་རོ་ཐོ་ལ་ཐོལ། འའོ། ཐ་ཞབས་ཀྱུ་ཐུ་ལ་ཐུལ། འའོ། ཐ་ཞབས་ཀྱུ་ཐུ་ལ་ཐུལ། འའོ། ཐ་ན་རོ་ཐོ་ལ་ཐོལ། འའོ། ཐ་ན་རོ་ཐོ་ལ་ཐོལ། ད་ལ་དལ། ད་ལ་དལ། ད་ཞབས་ཀྱུ་དུ་ལ་དུལ། ད་ཞབས་ཀྱུ་དུ་ལ་དུལ། ད་ན་རོ་དོ་ལ་དོལ། ད་ན་རོ་དོ་ལ་དོལ། ད་ར་བཏགས་དྲ་ལ་དྲལ། ད་ར་བཏགས་དྲ་ལ་དྲལ། ད་ར་བཏགས་དྲ། དྲ་གི་གུ་དྲི་ལ་དྲིལ། ད་ར་བཏགས་དྲ། དྲ་གི་གུ་དྲི་ལ་དྲིལ། ད་ར་བཏགས་དྲ། དྲ་ཞབས་ཀྱུ་དྲུ་ལ་དྲུལ། ད་ར་བཏགས་དྲ། དྲ་ཞབས་ཀྱུ་དྲུ་ལ་དྲུལ། ད་ར་བཏགས་དྲ། དྲ་ན་རོ་དྲོ་ལ་དྲོལ། ད་ར་བཏགས་དྲ། དྲ་ན་རོ་དྲོ་ལ་དྲོལ། གའོ། ད་ལ་དལ། གའོ། ད་ལ་དལ། གའོ། ད་ཞབས་ཀྱུ་དུ་ལ་དུལ། གའོ། ད་ཞབས་ཀྱུ་དུ་ལ་དུལ། གའོ། ད་ན་རོ་དོ་ལ་དོལ། གའོ། ད་ན་རོ་དོ་ལ་དོལ། བའོ། ད་ལ་དལ། བའོ། ད་ལ་དལ། བའོ། ད་ན་རོ་དོ་ལ་དོལ། བའོ། ད་ན་རོ་དོ་ལ་དོལ། མའོ། ད་འགྲེང་བུ་དེ་ལ་དེལ། མའོ། ད་འགྲེང་བུ་དེ་ལ་དེལ། འའོ། ད་ར་བཏགས་དྲ། དྲ་ཞབས་ཀྱུ་དྲུ་ལ་དྲུལ། འའོ། ད་ར་བཏགས་དྲ། དྲ་ཞབས་ཀྱུ་དྲུ་ལ་དྲུལ། ར་ད་བཏགས་དྲ། ད་ཞབས་ཀྱུ་དུ་ལ་དུལ། ར་ད་བཏགས་དྲ། ད་ཞབས་ཀྱུ་དུ་ལ་དུལ། ར་ད་བཏགས་དྲ། ད་འགྲེང་བུ་དེ་ལ་དེལ། ར་ད་བཏགས་དྲ། ད་ ད་འགྲེང་བུ་དེ་ལ་དེར། ས་ད་བཏགས་སྡ། ད་འགྲེང་བུ་དེ་ལ་དེར། ས་ད་བཏགས་སྡ། ད་འགྲེང་བུ་དེ་ལ་དེར། བའོ། ར་ད་བཏགས་རྡ། རྡ་ལ་རྡེལ། བའོ། ར་ད་བཏགས་རྡ་ལ་རྡེལ། བའོ། ར་ད་བཏགས་རྡ། ད་ན་རོ་དོ་ལ་རྡོལ། བའོ། ར་ད་བཏགས་རྡ། ད་ན་རོ་དོ་ལ་རྡོལ། ན་ལ་ནལ། ན་ལ་ནལ། ན་ན་རོ་ནོ་ལ་ནོལ། ན་ན་རོ་ནོ་ལ་ནོལ། མའོ། ན་ལ་ནལ། མའོ། ན་ལ་ནལ། ར་ན་བཏགས་རྣ་ལ་རྣལ། ར་ན་བཏགས་རྣ་ལ་རྣལ། ར་ན་བཏགས་རྣ། ན་གི་གུ་ནི་ལ་ནིར། ར་ན་བཏགས་རྣ། ན་གི་གུ་ནི་ལ་ནིར། ས་ན་བཏགས་སྣ། སྣ་འགྲེང་བུ་སྣེ་ལ་སྣེལ། ས་ན་བཏགས་སྣ། སྣ་འགྲེང་བུ་སྣེ་ལ་སྣེལ། པ་འགྲེང་བུ་པེ་ལ་པེལ། པ་འགྲེང་བུ་པེ་ལ་པེལ། དའོ། པ་ལ་པེད། དའོ། པ་ལ་པེད། དའོ། པ་ཡ་བཏགས་པྱ་ལ་པྱེད། དའོ། པ་ཡ་བཏགས་པྱ་ལ་པྱེད། དའོ། པ་ར་བཏགས་པྲ་ལ་པྲེད། དའོ། པ་ར་བཏགས་པྲ་ལ་པྲེད། ས་པ་བཏགས་སྤ། པ་འགྲེང་བུ་པེ་ལ་པེད། ས་པ་བཏགས་སྤ། པ་འགྲེང་བུ་པེ་ལ་པེད། ས་པ་བཏགས་སྤ། པ་ཡ་བཏགས་པྱ། ཅ་གི་གུ་ཅི་ལ་ཅིར། ས་པ་བཏགས་སྤ། པ་ཡ་བཏགས་པྱ། ཅ་གི་གུ་ཅི་ལ་ཅིར། ས་པ་བཏགས་སྤ། པ་ར་བཏགས་པྲ་ལ་པྲེད། ས་པ་བཏགས་སྤ། པ་ར་བཏགས་པྲ་ལ་པྲེད། ས་པ་བཏགས་སྤ། པ་ར་བཏགས་པྲ། ཏྲ་ཞབས་ཀྱུ་ཏྲུ་ལ་པྲུད། ས་པ་བཏགས་སྤ། པ་ར་བཏགས་པྲ། ཏྲ་ཞབས་ཀྱུ་ཏྲུ་ལ་པྲུད། ས་པ་བཏགས་སྤ། པ་ར་བཏགས་པྲ། ཏྲ་འགྲེང་བུ་ཏྲེ་ལ་པྲེད། ས་པ་བཏགས་སྤ། པ་ར་བཏགས་པྲ། ཏྲ་འགྲེང་བུ་ཏྲེ་ལ་པྲེད། ཕ་ལ་ཕེལ། ཕ་ལ་ཕེལ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཕ་ན་རོ་ཕོ་ལ་ཕོལ། ཕ་ན་རོ་ཕོ་ལ་ཕོལ། ཕ་ཡ་བཏགས་ཕྱ་ལ་ཕྱེལ། ཕ་ཡ་བཏགས་ཕྱ་ལ་ཕྱེལ། ཕ་ཡ་བཏགས་ཕྱ། ཆ་གི་གུ་ཕྱི་ལ་ཕྱིལ། ཕ་ཡ་བཏགས་ཕྱ། ཆ་གི་གུ་ཕྱི་ལ་ཕྱིལ། ཕ་ར་བཏགས་ཕྲ་ལ་ཕྲེལ། ཕ་ར་བཏགས་ཕྲ་ལ་ཕྲེལ། ཕ་ར་བཏགས་ཕྲ། ཕྲ་གི་གུ་ཕྲི་ལ་ཕྲིལ། ཕ་ར་བཏགས་ཕྲ། ཕྲ་གི་གུ་ཕྲི་ལ་ཕྲིལ། ཕ་ར་བཏགས་ཕྲ། ཕྲ་ཞབས་ཀྱུ་ཕྲུ་ལ་ཕྲུལ། ཕ་ར་བཏགས་ཕྲ། ཕྲ་ཞབས་ཀྱུ་ཕྲུ་ལ་ཕྲུལ། ཕ་ར་བཏགས་ཕྲ། ཕྲ་ན་རོ་ཕྲོ་ལ་ཕྲོལ། ཕ་ར་བཏགས་ཕྲ། ཕྲ་ན་རོ་ཕྲོ་ལ་ཕྲོལ། ཨའོ། ཕ་ལ་ཕེལ། ཨའོ། ཕ་ལ་ཕེལ། ཨའོ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཨའོ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཨའོ། ཕ་འགྲེང་བུ་ཕེ་ལ་ཕེལ། ཨའོ། ཕ་འགྲེང་བུ་ཕེ་ལ་ཕེལ། ཨའོ། ཕ་ར་བཏགས་ཕྲ་ལ་ཕྲེལ། ཨའོ། ཕ་ར་བཏགས་ཕྲ་ལ་ཕྲེལ། ཨའོ། ཕ་ར་བཏགས་ཕྲ། ཕྲ་ཞབས་ཀྱུ་ཕྲུ་ལ་ཕྲུལ། ཨའོ། ཕ་ར་བཏགས་ཕྲ། ཕྲ་ཞབས་ཀྱུ་ཕྲུ་ལ་ཕྲུལ། བ་ལ་བེལ། བ་ལ་བེལ། བ་གི་གུ་བི་ལ་བིལ། བ་གི་གུ་བི་ལ་བིལ། བ་ཞབས་ཀྱུ་བུ་ལ་བུལ། བ་ཞབས་ཀྱུ་བུ་ལ་བུལ། བ་འགྲེང་བུ་བེ་ལ་བེལ། བ་འགྲེང་བུ་བེ་ལ་བེལ། བ་ན་རོ་བོ་ལ་བོལ། བ་ན་རོ་བོ་ལ་བོལ། བ་ཡ་བཏགས་བྱ། བྱ་གི་གུ་བྱི་ལ་བྱིལ། བ་ཡ་བཏགས་བྱ། བྱ་གི་གུ་བྱི་ལ་བྱིལ། བ་ཡ་བཏགས་བྱ། བྱ་ཞབས་ཀྱུ་བྱུ་ལ་བྱུལ། བ་ཡ་བཏགས་བྱ། ཇ་ཞབས་ཀྱུ་ཇུ་ལ་ཇུལ། བ་ཡ་བཏགས་བྱ། བྱ་འགྲེང་བུ་བྱེ་ལ་བྱེལ། བ་ཡ་བཏགས་བྱ། བྱ་འགྲེང་བུ་བྱེ་ལ་བྱེལ། བ་ཡ་བཏགས་བྱ། བྱ་ན་རོ་བྱོ་ལ་བྱོལ། བ་ཡ་བཏགས་བྱ། བྱ་ན་རོ་བྱོ་ལ་བྱོལ། བ་ར་བཏགས་བྲ་ལ་བྲེལ། བ་ར་བཏགས་བྲ་ལ་བྲེལ། བ་ར་བཏགས་བྲ། བྲ་ཞབས་ཀྱུ་བྲུ་ལ་བྲུལ། བ་ར་བཏགས་བྲ། བྲ་ཞབས་ཀྱུ་བྲུ་ལ་བྲུལ། བ་ར་བཏགས་བྲ། བྲ་འགྲེང་བུ་བྲེ་ལ་བྲེལ། བ་ར་བཏགས་བྲ། བྲ་འགྲེང་བུ་བྲེ་ལ་བྲེལ། ད་འོག་བ་ལ་དབལ། ད་འོག་བ་ལ་དབལ། ད་འོག་བ་ཞབས་ཀྱུ་དབུ་ལ་དབུལ། ད་འོག་བ་ཞབས་ཀྱུ་དབུ་ལ་དབུལ། ད་འོག་བ་ཡ་བཏགས་དབྱ། དབྱ་ཞབས་ཀྱུ་དབྱུ་ལ་དབྱུལ། ད་འོག་བ་ཡ་བཏགས་དབྱ། དབྱ་ཞབས་ཀྱུ་དབྱུ་ལ་དབྱུལ། ད་འོག་བ་ར་བཏགས་བྲ་ལ་བྲེལ། ད་འོག་བ་ར་བཏགས་བྲ་ལ་བྲེལ། ད་འོག་བ་ར་བཏགས་བྲ། ར་གི་གུ་རི་ལ་རིལ། ད་འོག་བ་ར་བཏགས་བྲ། ར་གི་གུ་རི་ལ་རིལ། ད་འོག་བ་ར་བཏགས་བྲ། ར་ན་རོ་རོ་ལ་རོལ། ད་འོག་བ་ར་བཏགས་བྲ། ར་ན་རོ་རོ་ལ་རོལ། འ་འོག་བ་ལ་འབལ། འ་འོག་བ་ལ་འབལ། འ་འོག་བ་ཞབས་ཀྱུ་བུ་ལ་འབུལ། འ་འོག་བ་ཞབས་ཀྱུ་བུ་ལ་འབུལ། འ་འོག་བ་འགྲེང་བུ་བེ་ལ་འབེལ། འ་འོག་བ་འགྲེང་བུ་བེ་ལ་འབེལ། འ་འོག་བ་ན་རོ་བོ་ལ་འབོལ། འ་འོག་བ་ན་རོ་བོ་ལ་འབོལ། འ་འོག་བ་ཡ་བཏགས་བྱ། བྱ་གི་གུ་བྱི་ལ་བྱིལ། འ་འོག་བ་ཡ་བཏགས་བྱ། བྱ་གི་གུ་བྱི་ལ་བྱིལ། འ་འོག་བ་ཡ་བཏགས་བྱ། བྱ་ན་རོ་བྱོ་ལ་བྱོལ། འ་འོག་བ་ཡ་བཏགས་བྱ། བྱ་ན་རོ་བྱོ་ལ་བྱོལ། འ་འོག་བ་ར་བཏགས་བྲ། བྲ་ཞབས་ཀྱུ་བྲུ་ལ་བྲུལ། འ་འོག་བ་ར་བཏགས་བྲ། བྲ་ཞབས་ཀྱུ་བྲུ་ལ་བྲུལ། འ་འོག་བ་ར་བཏགས་བྲ། བྲ་འགྲེང་བུ་བྲེ་ལ་བྲེལ། འ་འོག་བ་ར་བཏགས་བྲ། བྲ་འགྲེང་བུ་བྲེ་ལ་བྲེལ། ས་བ་བཏགས་བ་ལ་བལ། ས་བ་བཏགས་བ་ལ་བལ། ས་བ་བཏགས་བ། བ་ན་རོ་བོ་ལ་བོལ། ས་བ་བཏགས་བ། བ་ན་རོ་བོ་ལ་བོལ། ས་བ་བཏགས་བ། བ་ཡ་བཏགས་བྱ། བྱ་གི་གུ་བྱི་ལ་བྱིལ། ས་བ་བཏགས་བ། བ་ཡ་བཏགས་བྱ། བྱ་གི་གུ་བྱི་ལ་བྱིལ། ས་བ་བཏགས་བ། བ་ར་བཏགས་བྲ། བྲ་ཞབས་ཀྱུ་བྲུ་ལ་བྲུལ། ས་བ་བཏགས་བ། བ་ར་བཏགས་བྲ། བྲ་ཞབས་ཀྱུ་བྲུ་ལ་བྲུལ། ས་བ་བཏགས་བ། བ་ར་བཏགས་བྲ། བྲ་འགྲེང་བུ་བྲེ་ལ་བྲེལ། ས་བ་བཏགས་བ། བ་ར་བཏགས་བྲ། བྲ་འགྲེང་བུ་བྲེ་ལ་བྲེལ། མ་ལ་མལ། མ་ལ་མལ། མ་ཞབས་ཀྱུ་མུ་ལ་མུལ། མ་ཞབས་ཀྱུ་མུ་ལ་མུལ། མ་ཡ་བཏགས་མྱ། མྱ་ཞབས་ཀྱུ་མྱུ་ལ་མྱུལ། མ་ཡ་བཏགས་མྱ། མྱ་ཞབས་ཀྱུ་མྱུ་ལ་མྱུལ། ད་འོག་མ་ཞབས་ཀྱུ་མུ་ལ་མུལ། ད་འོག་མ་ཞབས་ཀྱུ་མུ་ལ་མུལ། ད་འོག་མ་ཡ་བཏགས་མྱ་ལ་མྱལ། ད་འོག་མ་ཡ་བཏགས་མྱ་ལ་མྱལ། ར་མ་བཏགས་རྨ། རྨ་འགྲེང་བུ་རྨེ་ལ་རྨེལ། ར་མ་བཏགས་རྨ། རྨ་འགྲེང་བུ་རྨེ་ལ་རྨེལ། ས་མ་བཏགས་སྨ་ལ་སྨེལ། ས་མ་བཏགས་སྨ་ལ་སྨེལ། ཙ་འགྲེང་བུ་ཙེ་ལ་ཙེལ། ཙ་འགྲེང་བུ་ཙེ་ལ་ཙེལ། བ་འོག་ཙ་ལ་བཙེལ། བ་འོག་ཙ་ལ་བཙེལ། ར་ཙ་བཏགས་རྩ་ལ་རྩེལ། ར་ཙ་བཏགས་རྩ་ལ་རྩེལ། ར་ཙ་བཏགས་རྩ། རྩ་ན་རོ་རྩོ་ལ་རྩོལ། ར་ཙ་བཏགས་རྩ། ཙ་ན་རོ་ཙོ་ལ་ཙོད། ས་ཙ་བཏགས་སྩ། ཙ་ན་རོ་ཙོ་ལ་ཙོད། ས་ཙ་བཏགས་སྩ། ཙ་ན་རོ་ཙོ་ལ་ཙོད། བའོ་ས་ཙ་བཏགས་སྩ་ལ་ཙེད། བའོ་ས་ཙ་བཏགས་སྩ་ལ་ཙེད། ཚ་ལ་ཚེད། ཚ་ལ་ཚེད། ཚ་གི་གུ་ཚི་ལ་ཚིད། ཚ་གི་གུ་ཚི་ལ་ཚིད། ཚ་ཞབས་ཀྱུ་ཚུ་ལ་ཚུད། ཚ་ཞབས་ཀྱུ་ཚུ་ལ་ཚུད། ཚ་ན་རོ་ཚོ་ལ་ཚོད། ཚ་ན་རོ་ཚོ་ལ་ཚོད། མའོ་ཚ་ལ་ཚེད། མའོ་ཚ་ལ་ཚེད། མའོ་ཚ་ཞབས་ཀྱུ་ཚུ་ལ་ཚུད། མའོ་ཚ་ཞབས་ཀྱུ་ཚུ་ལ་ཚུད། འའོ་ཚ་ལ་ཚེད། འའོ་ཚ་ལ་ཚེད། འའོ་ཚ་ན་རོ་ཚོ་ལ་ཚོད། འའོ་ཚ་ན་རོ་ཚོ་ལ་ཚོད། མའོ་ཛ་ན་རོ་ཛོ་ལ་ཛོད། མའོ་ཛ་ན་རོ་ཛོ་ལ་ཛོད། འའོ་ཛ་ཞབས་ཀྱུ་ཛུ་ལ་ཛུད། འའོ་ཛ་ཞབས་ཀྱུ་ཛུ་ལ་ཛུད། འའོ་ཛ་ན་རོ་ཛོ་ལ་ཛོད། འའོ་ཛ་ན་རོ་ཛོ་ལ་ཛོད། ཝ་ལ་ཝེད། ཝ་ལ་ཝེད། ཞ་ལ་ཞེད། ཞ་ལ་ཞེད། ཞ་ཞབས་ཀྱུ་ཞུ་ལ་ཞུད། ཞ་ཞབས་ཀྱུ་ཞུ་ལ་ཞུད། ཞ་ན་རོ་ཞོ་ལ་ཞོད། ཞ་ན་རོ་ཞོ་ལ་ཞོད། གའོ་ཞ་ལ་ཞེད། གའོ་ཞ་ལ་ཞེད། གའོ་ཞ་གི་གུ་ཞི་ལ་ཞིད། གའོ་ཞ་གི་གུ་ཞི་ལ་ཞིད། གའོ་ཞ་ན་རོ་ཞོ་ལ་ཞོད། གའོ་ཞ་ན་རོ་ཞོ་ལ་ཞོད། ཟ་ལ་ཟེད། ཟ་ལ་ཟེད། ཟ་གི་གུ་ཟི་ལ་ཟིད། ཟ་གི་གུ་ཟི་ལ་ཟིད། ཟ་ཞབས་ཀྱུ་ཟུ་ལ་ཟུད། ཟ་ཞབས་ཀྱུ་ཟུ་ལ་ཟུད། ཟ་ན་རོ་ཟོ་ལ་ཟོད། ཟ་ན་རོ་ཟོ་ལ་ཟོད། གའོ་ཟ་ལ་ཟེད། གའོ་ཟ་ལ་ཟེད། གའོ་ཟ་ན་རོ་ཟོ་ལ་ཟོད། གའོ་ཟ་ན་རོ་ཟོ་ལ་ཟོད། འ་ལ་འེད། འ་ལ་འེད། འ་གི་གུ་འི་ལ་འིད། འ་གི་གུ་འི་ལ་འིད། འ་ཞབས་ཀྱུ་འུ་ལ་འུད། འ་ཞབས་ཀྱུ་འུ་ལ་འུད། འ་འགྲེང་བུ་འེ་ལ་འེད། འ་འགྲེང་བུ་འེ་ལ་འེད། འ་ན་རོ་འོ་ལ་འོད། འ་ན་རོ་འོ་ལ་འོད། ཡ་ལ་ཡེད། ཡ་ལ་ཡེད། ཡ་ཞབས་ཀྱུ་ཡུ་ལ་ཡུད། ཡ་ཞབས་ཀྱུ་ཡུ་ལ་ཡུད། ཡ་འགྲེང་བུ་ཡེ་ལ་ཡེད། ཡ་འགྲེང་བུ་ཡེ་ལ་ཡེད། ཡ་ན་རོ་ཡོ་ལ་ཡོད། ཡ་ན་རོ་ཡོ་ལ་ཡོད། གའོ་ཡ་ལ་ཡེད། གའོ་ཡ་ལ་ཡེད། གའོ་ཡ་ཞབས་ཀྱུ་ཡུ་ལ་ཡུད། གའོ་ཡ་ཞབས་ཀྱུ་ཡུ་ལ་ཡུད། གའོ་ཡ་འགྲེང་བུ་ཡེ་ལ་ཡེད། གའོ་ཡ་འགྲེང་བུ་ཡེ་ལ་ཡེད། གའོ་ཡ་ན་རོ་ཡོ་ལ་ཡོད། གའོ་ཡ་ན་རོ་ཡོ་ལ་ཡོད། ར་ལ་རེད། ར་ལ་རེད། ར་གི་གུ་རི་ལ་རིད། ར་གི་གུ་རི་ལ་རིད། ར་ཞབས་ཀྱུ་རུ་ལ་རུད། ར་ཞབས་ཀྱུ་རུ་ལ་རུད། ར་ན་རོ་རོ་ལ་རོད། ར་ན་རོ་རོ་ལ་རོད། ཤ་ལ་ཤེད། ཤ་ལ་ཤེད། ཤ་གི་གུ་ཤི་ལ་ཤིད། ཤ་གི་གུ་ཤི་ལ་ཤིད། ཤ་ཞབས་ཀྱུ་ཤུ་ལ་ཤུལ། ཤ་ཞབས་ཀྱུ་ཤུ་ལ་ཤུལ། ཤ་འགྲེང་བུ་ཤེ་ལ་ཤེལ། ཤ་འགྲེང་བུ་ཤེ་ལ་ཤེལ། ཤ་ན་རོ་ཤོ་ལ་ཤོལ། ཤ་ན་རོ་ཤོ་ལ་ཤོལ། ག་འོག་ཤ་ལ་ཤེལ། ག་འོག་ཤ་ལ་ཤེལ། ག་འོག་ཤ་ན་རོ་ཤོ་ལ་ཤོལ། ག་འོག་ཤ་ན་རོ་ཤོ་ལ་ཤོལ། བ་འོག་ཤ་ལ་བཤེལ། བ་འོག་ཤ་ལ་བཤེལ། བ་འོག་ཤ་ཞབས་ཀྱུ་ཤུ་ལ་ཤུལ། བ་འོག་ཤ་ཞབས་ཀྱུ་ཤུ་ལ་ཤུལ། བ་འོག་ཤ་ན་རོ་ཤོ་ལ་ཤོལ། བ་འོག་ཤ་ན་རོ་ཤོ་ལ་ཤོལ། ས་ལ་སེལ། ས་ལ་སེལ། ས་གི་གུ་སི་ལ་སིལ། ས་གི་གུ་སི་ལ་སིལ། ས་ཞབས་ཀྱུ་སུ་ལ་སུལ། ས་ཞབས་ཀྱུ་སུ་ལ་སུལ། ས་འགྲེང་བུ་སེ་ལ་སེལ། ས་འགྲེང་བུ་སེ་ལ་སེལ། ས་ན་རོ་སོ་ལ་སོལ། ས་ན་རོ་སོ་ལ་སོལ། ས་ར་བཏགས་སྲ་ལ་སྲེལ། ས་ར་བཏགས་སྲ་ལ་སྲེལ། ས་ར་བཏགས་སྲ། ས་གི་གུ་སི་ལ་སིལ། ས་ར་བཏགས་སྲ། ས་གི་གུ་སི་ལ་སིལ། ས་ར་བཏགས་སྲ། ས་ཞབས་ཀྱུ་སུ་ལ་སུལ། ས་ར་བཏགས་སྲ། ས་ཞབས་ཀྱུ་སུ་ལ་སུལ། ས་ར་བཏགས་སྲ། ས་འགྲེང་བུ་སེ་ལ་སེལ། ས་ར་བཏགས་སྲ། ས་འགྲེང་བུ་སེ་ལ་སེལ། ས་ར་བཏགས་སྲ། ས་ན་རོ་སོ་ལ་སོལ། ས་ར་བཏགས་སྲ། ས་ན་རོ་སོ་ལ་སོལ། ས་ལ་བཏགས་སླ། ལ་འགྲེང་བུ་ལེ་ལ་ལེལ། ས་ལ་བཏགས་སླ། ལ་འགྲེང་བུ་ལེ་ལ་ལེལ། ག་འོག་ས་ལ་སེལ། ག་འོག་ས་ལ་སེལ། ག་འོག་ས་ན་རོ་སོ་ལ་སོལ། ག་འོག་ས་ན་རོ་སོ་ལ་སོལ། བ་འོག་ས་ལ་བསེལ། བ་འོག་ས་ལ་བསེལ། བ་འོག་ས་གི་གུ་སི་ལ་བསིལ། བ་འོག་ས་གི་གུ་སི་ལ་བསིལ། བ་འོག་ས་འགྲེང་བུ་སེ་ལ་བསེལ། བ་འོག་ས་འགྲེང་བུ་སེ་ལ་བསེལ། བ་འོག་ས་ན་རོ་སོ་ལ་སོལ། བ་འོག་ས་ན་རོ་སོ་ལ་སོལ། བ་འོག་ས་ར་བཏགས་སྲ་ལ་སྲེལ། བ་འོག་ས་ར་བཏགས་སྲ་ལ་སྲེལ། བ་འོག་ས་ར་བཏགས་སྲ། ས་ཞབས་ཀྱུ་སུ་ལ་སུལ། བ་འོག་ས་ར་བཏགས་སྲ། ས་ཞབས་ཀྱུ་སུ་ལ་སུལ། བ་འོག་ས་ར་བཏགས་སྲ། ས་འགྲེང་བུ་སེ་ལ་སེལ། བ་འོག་ས་ར་བཏགས་སྲ། ས་འགྲེང་བུ་སེ་ལ་སེལ། ཧ་ལ་ཧེལ། ཧ་ལ་ཧེལ། ཧ་ན་རོ་ཧོ་ལ་ཧོལ། ཧ་ན་རོ་ཧོ་ལ་ཧོལ། ཧ་ར་བཏགས་ཧྲ་ལ་ཧྲེལ། ཧ་ར་བཏགས་ཧྲ་ལ་ཧྲེལ། ཧ་ར་བཏགས་ཧྲ། ཧྲ་གི་གུ་ཧྲི་ལ་ཧྲིལ། ཧ་ར་བཏགས་ཧྲ། ཧྲ་གི་གུ་ཧྲི་ལ་ཧྲིལ། ཧ་ར་བཏགས་ཧྲ། ཧྲ་ཞབས་ཀྱུ་ཧྲུ་ལ་ཧྲུལ། ཧ་ར་བཏགས་ཧྲ། ཧྲ་ཞབས་ཀྱུ་ཧྲུ་ལ་ཧྲུལ། ཧ་ར་བཏགས་ཧྲ། ཧྲ་ན་རོ་ཧྲོ་ལ་ཧྲོལ། ཧ་ར་བཏགས་ཧྲ། ཧྲ་ན་རོ་ཧྲོ་ལ་ཧྲོལ། ཨ་ལ་ཨེལ། ཨ་ལ་ཨེལ། ཨ་གི་གུ་ཨི་ལ་ཨིལ། ཨ་གི་གུ་ཨི་ལ་ཨིལ། ཨ་ཞབས་ཀྱུ་ཨུ་ལ་ཨུལ། ཨ་ཞབས་ཀྱུ་ཨུ་ལ་ཨུལ། ཨ་འགྲེང་བུ་ཨེ་ལ་ཨེལ། ཨ་འགྲེང་བུ་ཨེ་ལ་ཨེལ། ཨ་ན་རོ་ཨོ་ལ་ཨོལ། ཨ་ན་རོ་ཨོ་ལ་ཨོལ།